གཞིས་ཆགས་མ་གི། མ་གི་ཧྲིན་ཟ་དེ་རེད་ད། མ་གི། ཟ་ད་རབ་གི། རབ་གི་མ་གི་ཟ་ད། ད་ཁ་ནང་མ་ཡི་ལུས་པ། ཞུ་ཟ་ཞུ། ཝེ་ཀེ་སོ་འོར་མེ་ལ་སོ་གཉིས་མི་མེ་ག་འདི་ཟ་རེ་ནི། སོ་གཉིས་མི་མེ་ག་འདི་སེ་ཨང་ལེ་ཨང་ལེ་ཨང་ཨང་ཨང་དེ་ན། མེ་ཟ་བས་ང་ཟ་ཟ་ཡིན་སི་མ་ཡིན། ཨེ་ཞིམ་ཐག་ཆོད་ཞིམ་དེ་འདུག་གོ། འདྲ་འདྲ་ཟོས་དེ་ག་འདི་ཟོས་ཧུར་ཐག་ཧུར་ཐག་ཞིག་གྲོགས་ཆེན་པོ་རེད། འདི། ཟ་ད་ཁ་ནི་མ་བལྟས། ཨའི་ཁོ་ཧུར་ཐག་ཧུར་ཐག་ཟ་དེ་ཤི་དེ། སོ་གཉིས་མི་མེ་རེད་དོ་འདི། ག་འོ་མིག་པ་ག་འོ་གི་ཟ་ཨམ་ཆི་ཨམ་ཆི་ཨམ་ཆི་ཨམ་སོ་རྒྱ་སོ་རྒྱ་ཨམ་ཆི། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ་ནི། Welcome back to my channel. ཨ་ནི་དེ་གཞིས་ཆགས་སླེབས་ས་ཡིན། རྡེའུ་ཐང་པོ་ཆེ་ནས་འབྱོར་སོང་། ད་སླེབས་རྗེས་ཞག་མ་ལྔ་འགྲོ་ས་སོ། ཨ་ནི་གཞིས་ཆགས་སླེབས་རྗེས་ཞག་མ་བདུན་home quarantine བསྡད་འོ་ད་ཀེམ་ནང་ལ་སུ་ནང་ལ་བསྡད་འོ་ད་ཐོན་ཆོག་མི་འདུག་ད་ཞག་མ་ལྔ་འགྲོ་ས་སོང་། དེ་རིང་འཕྲོད་བསྟེན་སྨན་ཁང་ནས་ཨ་ནི་ཞག་མ་ལྔ་པ་དེ་ལ་ནི་ང་ཚོ་སྒོ་ནས་RT-PCR བྱེད་འོ་ར། འོ་དེ་ཅེག་བྱེད་ག་ད་དེ་རིང་འགྲོ་བསྡད་ཡོད། ད་ཕོན་སླེབས་སོང་RT-PCR བྱེད་ག་ཤོག་ལབ་སོང་། ཨ་ནི་གལ་སྲིད་ད་ད་དུང་ཅེག་བྱས་བྱས་རི་ཛལ་སང་ཉིན་ཐོན་ཡོང་ར། ཞག་མ་གཉིས་ད་དུང་བསྡད་འོ་འདུག་ཉི་མ་བདུན་བསྡད་འོ་ད་home quarantine། ཡ་ཡ་ཨ་ནི་ད་དེ་རིང་ཅེག་བྱེད་ག་འགྲོ་གི་ཡོད། ཡ་ཡ་ཨ་ནི་ད་དངོས་གནས་གཞིས་ཆགས་ལ་ད་ལྟ་ད་ན་ཚ་དེ་ཐོབ་ཡོད་འོ་བརྒྱ་ད་ལྟ་ཞག་མ་གཉིས་གསུམ་ཞིག་ནང་ལ་ཞུ་མང་འགྲོ་ཤག་ད་གཞིས་ཆགས་ལ་ཨེག་ཊིབ་ཀེས་75་སླེབས་ས་ཤག་བདུན་ཅུ་དོན་གྲངས་ཤིག་རེད་ཤག་73་74་དོ་ཞིག་སླེབས་ས་རེད། ཞག་མ་གསུམ་བཞི་ཞིག་ནང་ལ་ཁོ་རང་ཨེ་འདྲ་འཕར་སོང་། ཉི་མ་ལ་15་20་འདི་ཐོན་བསྡད་འདུག་ར། དེ་བཞིན་དུ་ད་དངོས་གནས་གཞིས་ཆགས་ནང་ལ་ད་ལྟ་ན་ཚ་ཕར་ཚུར་ཁྱབ་པའི་དཔེ་ཉེན་ཁ་ཚ་བོ་འདུག་ཚང་མ་ཁ་རས་ཡག་པོ་ཞིག་གྱོན་འགྲོ་རོགས་གྱིས། ཨ་ནི་ཚོང་རྒྱག་ས་ལ་ད་ཨེ་འདྲ་དཀའ་ངལ་སྤྲད་མ་སོང་ང་ཚོ། ཟླ་བ་གསུམ་ཚོང་རྒྱག་བསྡད་དུས་དངོས་གནས་ན་ཚ་ཨེ་འདྲ་གང་ཡིན། དཀའ་ངལ་སྤྲད་མ་སོང་། ད་གཞིས་ཆགས་ལ་ར་དངོས་གནས་ཉེན་ཁ་ཚ་ཞིག་གཞིས་ཆགས་ལ་གང་ཞིག་ཞེ་ཅིན་ཅིན་ཞིག་མེད་ན་ར་ན་ཚ་དེ་འདྲ་འཕར་སོང་། ར་ཐོབ་རྒྱག་གོ་རྒྱག་ཡ་ཡ་ཨ་ནི་འདི་ག་རང་ཡིན། ད་དེ་རིང་འདིར་འཕྲོད་བསྟེན་སྨན་ཁང་འགྲོ་གི་ཡོད། ཨ་ནི་ཅེག་བྱེད་པར་འགྲོ་ཡིན་པ། ཡ་ཡ་ད་ད་ལྟ་སྐྱེ་དམན་གྱིས་མ་འགྲོ་སོང་། ཡ་ཡ་ཡ་ཨ་ནི་ད་ལྟ་འཕྲོད་བསྟེན་སྨན་ཁང་འགྲོ་ཡིན། སྦག་སྦག་བཏང་ཞིག་འགྲོ་ཡིན་པ། ཉི་མ་ཚ་ཤོས་རེད་ད་ནི། སྨན་ཁང་འགྲོ་དེ་ད་དེ། ཡ་སྨན་ཁང་སླེབས་ས་དེ་འཕྲོད་བསྟེན་སྨན་ཁང་། क्या कुमार, ठीक है ना? ठीक है सर। आज टेस्ट करता बोला ना। अभी टेस्ट करना, क्या होगा मालूम नहीं। ད་ཁོའི་ཅེག་བྱེད་ལས་དེ་ཡ་དེ་རེད། ང་རང་ཚོ་རོགས་པ་ཚོ་ཚང་མ་དེ་སྒུག་བསྡད་ཤག་འཕྲོད་བསྟེན་ལས་མི་ཟེར་ད་རེད། ཅེག་བྱེད་ས་ཟེར། ཨ་ལ་སྐྱོ། ད་ཅེག་བྱེད་ལས་དེ་དེ་དན་བད་པ་ཏི་པུ་ར། འཕྲོད་བསྟེན་མེད་པ་ལ། ག་རེ་གོ་ཅིག་ཁྱོད། འཕྲོད་བསྟེན་ཕྱིན་འགྲོ་ས་ཟེར། འགྲོ་ཟེར་འཕྲོད་བསྟེན་ཕྱིན། ཁྱོད། ཧ་ཅང་། དོན་ཁ་ཅན་ད། བློ་རྒྱས་དང་དོན་ཁ་ཅན་ཉང་། བློ་གཏིང་ཟེར་གྱི། ཉང་ཚ་ཚ་ཟེར་ད། ཀྱེ་དན་བད་གཞིས་ཆགས་ཉང་ཚ་ཚ། དན་པ་ལ་ཚོང་རྒྱག་ཟླ་བ་གསུམ་དེ་ནས་ཁག་པོ་ཆེ་མོ་སོ། དེ་གཞིས་ཆགས་ནི་ཉི་མ་གསུམ་ནང་ཀུན་ཆེ་70་ཙམ་རང་ཀེས་ལས་ཤུགས་ཆེ་སོ། ཡ་རང་ཆེ་འགྲོ་ཤག་ཟེར་དན་པ། མཉམ་དུ་མཉམ་དུ་བསྡད་མ་ཐུབ་རང་། ད་གང་ཞིག་དེ་ལས་ར་ཞག་མ་གཉིས། ཞག་མ་གཉིས་འགྲོ་སློ་ཏེས་རྒྱག་ཡན་འགྲོ་ཆེ་གང་གཞིས་ཆགས་ལས་ར། ཁ་སང་དན་པ་ནི་ཁྲག་ཁྲག་འགྲོ་ཡོད། ད་ཅེག་ཤན་དོན་ཡོད་ནི་མེད་ན་གང་ཡིན་ཁོང་ཚོ། དེ་མ་རེད་གོ། ཅེག་ཤན་དོན་རེད་དེ་མ་རེད། ག་རེ་བྱས་མི་འདུག་སིམ་ཊམ་ཆེ་མེད་ཡང་ཁོ་ རང་ལོ་ཏེས་རྒྱག་ཡོད་གང་ཞིག་ཉི་མ་གཉིས་འགྲོ་སློ་ཏེས་རྒྱག་ཡོད་ལས་དོན་ཡོད་ནི་མེད། དོན་ག་ཅིག་ཉང་ཡིན་རྒྱ་ཡ། བིལ་འགྲོ་ར་ད། དོན་ག་བྱས་ན། ཀོ་བིད་པོ་ཟི་ཊིབ་ཐོན་ན་ར་ད་ལན་ཚང་མ་བི་ཝི་ལེཇ་གི་ཚོགས་ཁང་འབྱོར། འོ་དེར་བཞག་ཡར་ཤོག་ཏག་ཏག་ཞིག་ཞིག་མོ་ར་ནང་ཁྲིད་ལོས། མོ་ནང་ཁྲིད་དེ་ཚོགས་ཁང་ཡོད་རེད་འོ་དེ་དེར། ཨ་ཡ། བར་གའི་འདྲ་བོ་དེ། དེ་ངེར་དེ་མ་ར་ག་རེན་ཊི་ར། ལོ་བརྒྱད་ཡ་མེད་ར། ལོ་བརྒྱད་བརྒྱད་འདུག་ལོ་དང་ང་བརྒྱད་དང་ཉི་མ་གཉིས་འགྲོ་ལོ་ཏིས་མང་འགྲོ། ཁྱེད་ཅི་ཙང་ཡོང་དོ། ད་ཌོག་ཊར་ཡིས་ལོ་ཏིས་རྒྱག་ཡོད་ལ་ས་དང་པོ་རེ་པིཌ་བྱེད་ལ་ས། རེ་པིཌ་བྱེད་ནེ་གེ་ཊིབ་ཡིན་ན་ཨ་ནི་RT-PCR་བྱེད་ལ་སོང་། ད་དང་པོ་རེ་པིཌ་བྱེད། ཉི་མ་གཉིས་འགྲོ་སོང་ལོ་ཏིས་རྒྱག་དེ་ཡིན་ནོ་ཤི། རེ་པིཌ་བྱེད་ལ་ས། ད་ཅང་རེ་པིཌ། ནེམ་ས་རེད། ཧོꯏ། ཧ་ཅེ། སྒོ་སྲུང་དགོས་ཟེར། ཨའི། ཉི་མ་ལྔ་ཉི་མ་གཉིས་ཉི་མ་ལྔ་ཅིག་ལ་RT-PCR་རེད་རེ་པིཌ་རེད་རེ་པིཌ་བྱེད་དགོས་རེད། ཡང་རེ་པིཌ་མ་RT-PCR། ལན་གཉིས་ལེན་ན། ཀམ་པལ་སརི། པོ་ཟི་ཊིབ་རེད། ལན་གཉིས་པོ་ཟི་ཊིབ་རེད། ཤུགས་རྒྱབ་ལས་བཞིན། གཅིག་མི་ཤི་མི་འདུག་ལན། ནེ་གེ་ཊིབ་ཡིན་ས་རེད་རེ་པིཌ། ད་RT-PCR་བྱས་ཡིན། སོ་དེ། ཨ་མ་མིག་ཆུ་བོར་ཐོན། ཡ་ཡ་ཐེང་ཀྱུ། ཡ་ཚ་སི། མིག་ཆུ་བོར་ཐོན་སི་ཀུན་ཆུ་སི་ནོ་ནོ་ནོ་བོར་ཐོན། གློ་སྨན་ཁ་ཤས་ཤིག་སྤྲད་ས་ཌོག་ཊར། རེ་པིཌ་ཊེསི་ཕྱིན་པ་རེ་པིཌ་ཊེསི་ལ་ནེ་གེ་ཊིབ་ཐོན་སོང་། ད་RT-PCR་བྱས་བཞག་བཞག་ཡོད་ཨ་ནི་སང་ཉིན། སང་ཉིན་ལིག་ད་རི་པོར་ཊི། ཡ་ཡ་ད་ལྟ་བ་འདི་མ་ནང་ལོ་རུ་ཡོད།